ཏེ། ཕོ་བྲང་ལ་ཡི་ཤ་ཡི་རི་དེ་སི་གི་ཁྱབ་པའི་སི་ཏི་ནུ་བུ་ཆུ་ཞེས་ཐོས་པའི་གུང་དང་མཉམ་བཅུག་སེམས་ཀྱི་ཆོས་ཀྱི་ཕོ་བྲང་སེམས་ཀྱི་སྲིད་པའི་ཚེ་ལ་ཁྱི་བ་ཁ་རྒྱབ་ཐོག་ཆེ་གཡོ་བ་མེད་པར་བཞུགས་ཡེ། གར་གྱི་གོང་མའི་སྟེང་སུ་རྩ་གསུམ་རང་བྱུང་རྒྱ་མཚོ་སྤྲིན་དང་ཟླ་བའི་གནས་བར་གྱི་སྟོད་ལུང་མཚོ་ཕུ། ཕོ་བྲང་ལ་ཡི་ཤ་ཡི་རི་དེ་སི་གི་ཁྱབ་པའི་སི་ཏི་ནུ་བུ་ཆུ་ཞེས་ཐོས་པའི་གུང་དང་མཉམ་བཅུག་སེམས་ཀྱི་ཆོས་ཀྱི་ཕོ་བྲང་སེམས་ཀྱི་སྲིད་པའི་ཚེ་ལ་ཁྱི་བ་ཁ་རྒྱབ་ཐོག་ཆེ་གཡོ་བ་མེད་པར་བཞུགས་ཡེ། ད་འདི་ར་ངན་པོ་ཞང་པོ་ད་ལོ། ཨོ། དེའུ་ཡིན་ནས། དེའུ་ཡིན་ནོ། ད་ད་ལོ་རི་ལ་རྩྭ་ཆུ་བཟང་བ་དང་ཐང་ལ་རྟ་ནོར་ལུག་གསུམ་ཤ་ཡིས་ཁེབས། ཞོ་ཡི་རྒྱ་མཚོ་ལྡེམ་ལྡེམ། ད་ར་འོ་མའི་ཞོ་ཡང་ཆར་ཆར། མར་གྱི་དོག་པོ་ཀུ་རྟ་ཡི་མགོ་ཙམ། ད་ལོ་སྐྱིད་ཀྱི་ལོ་ཚེ་དུ་ཞག་ཚེ་དུ་གི་ཨར་ཀུ་མར་ཀུ་ཐིག་ཐིག་གུ་རམ་ཤག་པ་ཁིར་ཁིར། ཨ་ཤི་ཀྲང་ཚོ་རེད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 ། ད་འུ་རི་རྟག་པ་ལ་ལྟོས་དང་། ན་ནིང་དང་གཅིག་གཞེས་ནིང་དང་གཉིས། དགུ་ནིང་དང་གསུམ། རྩྭ་སྔོན་པོ་ཟེར་ན་སྐྱེ་རེ་གཅིག་སྐྱེ་མེད་རེད། ད་ད་ལོ་རི་ཡི་རྩེ་གི་གཡང་འཛམ་ནི་ཅིན་ཡོག་གི་ཆུ་ཡི་ཚུགས་པ་ལ་རྩྭ་སྔོན་པོ་གི་ལྡེམ་ལྡེམ་བྱེད་དུ་གི་ཨ་ཤི། ཞང་པོ་ཁྱོད་དེན་དེན་དེན། ད་ལོ་ཁྱི་རེ་ལ་འབྲི་བོང་ཙམ་ལ་བིའུ་བས། ཨ་ཤི། ད་ད་ལོ་ཉི་གེ་ལ་འབྲི་བོང་15་ནི་10་ལ་བིའུ་རེ་རེ་དང་རང་60་ར་གྲངས་གཅིག་ལ་རེའུ་60་རག་གཅིག་དེ་མ་འོངས་ཀྱང་ནི་ལུ་གུ་90་ད་གེ་རོ། སྐྱུག་བྲོ། ད་ལོ་ལོ་སང་ཚད་མེད་འདུག་གི། ངས་ལ་དཔེ་བཀབ་ན་འབྲི་བོང་སོ་སོ་གྲངས་ལ་བེའུ་29་དང་རང་150་ལ་རེའུ་135་ཏག་ཏག་སྒོར་མོ་5་ནི་གཉིས་ལ་ཚིག་ལུག་ཁྲིད་ཅིག་ཞང་པོ། ཨ་ཤི་ཀྲང་ཚོ་ད་ད་ལོ་ལོ་སང་རེད། མར་དང་ཆུ་ར་དཀར་ཆུ་ཕ་མ་བུ་ཕྲུག་ཀུན་ཙམ་ཟ་ཟ་ཙམ་འཐུང་འཐུང་མི་ལ་ཙམ་བིན་བིན་སོ་སོ་ཟུར་ལ་ཙམ་ཚག་ཚག་རེད་འདུག་ག་ཤི། ཞང་པོ་ཁྱོད་དེན་དེན་དེན། ད་ལོ་ངེད་ཀྱི་ཨམ་ངེད་ནི་དོར་གྱི་དེན་ལ་མར་དང་ཆུ་ར་བཙོང་དུ་འགྲོ་གི་འདི་ར་འདི་མེད་ན། ཨ་ཤི་ཀྲང་ཚོ་ཁྱོད་ཅི་ཟེར་གི་རེད། འོ་རང་གི་མར་དང་ཆུ་ར་ནི་རི་མཐོ་ས་དང་ས་གཙང་ས་གི་སེམས་ཅན་གྱི་མར་དང་ཆུ་ར་རེད། འདི་མི་ཡི་སྟོབས་ཅན་ཟ་ལག་འཐུང་ལག་བྱེད་མཁན་གྱི་སེམས་ཅན་གྱི་མར་དང་ཆུ་ར་ནི་མ་རེད། སྒྲིམ་དང་སྒྲིམ་ལོ་སྒྲིམ། ཁ་དྲོ་དེན་དེན། རྒད་པོ། འདི་ང་ཚོའི་ཀི་ལཱས་མེཊ་སྟོབས་རྒྱལ་གྱི་ཨ་མ་ལགས་དང་ཁོང་ཚོའི་ཁྱིམ་མཚེས་ཨ་ཁུ་ད་ལོ་ལགས་མ་རེད་པས། རེད་རེད། བྱས་ན་ང་གཉིས་ཨ་ཁུ་ད་ལོ་དང་རྨོ་མོ་ཀྲང་ཚོ་ལགས་གཉིས་ཀྱི་འགྲམ་དུ་སོང་ནས་དཀྲོག་ཅིག་སྤྲད་ན་ག་འདྲ་ཡོང་ས་རེད། རེད་རེད། Let's go. ཨ་ཁུ་དང་རྨོ་མོ། Good morning. དེ་བོ་ཡིན་པས། ཁྱེད་གཉིས་སུ་ཡིན། ངེད་གཉིས་your son སྟོབས་རྒྱལ་གྱི་ཀི་ལཱས་མེཊ་ཡིན། ཨ་ཤི། ད་དེ་གས་ཀྱི་ཅི་བཟོ་རེད། ཨ་ཁུ། Oh my god. སུས་མཛོ་ཤི་འདུག་མཛོ་ཤི་འདུག་ཁྱུག་མཛོ་ཤི་འདུག་ཨ་ཁུ། ང་ཚོ་ལ་ཡོད་པའི་སེམས་ཅན་པུ་ར་གཡག་ཤ་སྟག་རེད། མཛོ་མེད་ན་མཛོ་ཤི་འདུག་ཟེར་ན་ཨ་ཁུ་ཁྱེད་རང་ལ་མི་ཚང་མས་བི་ལིབ་བྱེད་ཀྱི་མ་རེད་ད། ད་ཨ་ཤི་འདི་ཕྲུ་གུ་ཅི་བཟོ་རེད། ཞང་པོ། འདི་ཕྲུ་གུ་འདི་པུ་ར་ཡིན་ན་བུ་ར་མིན་ན་གཅིག་མཛོ་ཤི་ད། ཡང་ཁོ་Oh my god མཛོ་ཤི་ད། ཧ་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 ཧ། འབྲོག་པ་ནི་འབྲོག་པ་རང་རེད། འོ་མ་གོ་ལབ་མེད་ད། Oh my god ལབ་མེད། Oh my god ལབ་ན་ཅི་བཟོ་ཤི་རེད། ཨ་ཁུ་ཁྱེད་རང་གིས་ང་ལ་མཛོ་མེད་ན་མཛོ་ཤི་འདུག་ལབ་པ་ཡིན་པ། བྱས་ཙང་ངས་ནམ་མཁའི་བླ་མ་དཀོན་མཆོག་མཁྱེན་ལབ་པ་ཡིན། རྒྱལ་པོ། ཁྱེད་རང་གི་ཨ་ཁུ་ད་ལོ་དང་རྨོ་མོ་ཀྲང་ཚོ་གཉིས་ལ་ང་ཚོ་སོ་སོ་མིང་ཚིག་ཡོད་བཞིན་དུ་དེ་བེད་སྤྱོད་མ་བྱས་པར་གཞན་གྱི་སྐད་ཤེས་མདོག་བྱས་པ་ཡིན་པ། དེ་གོ་ནོར་ཆེན་པོ་བཟོས་པ་རེད། ང་ཚོ་གཞན་ལ་རེ་མི་དགོས་པའི་སྐད་ཡིག་ཅིག་ཡོད་རེད། དེ་བེད་སྤྱོད་ཡག་པོ་བྱས་ཡོད་ན། ཡང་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 ག་རེ་ལབ་ཀྱི་འཇོན་མི་འདུག་ལོ། ད་ཁྱེད་རང་འགྲིག་སོང་། ད་ཇ་ནུ་ཝར་སྐད་ཆ་ལ་ཉན་འདོད་མེད། ཨ་ནེ་ཀྲང་ཚོ་དང་ཨ་ཁུ་ད་ལོ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། རྒྱལ་པོ་དང་སྒྲོལ་སྐྱིད་གཉིས་ག་དུས་ཕེབས་པས། ད་ལྟ་རང་ཕེབས་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧ་ཧ་ཧ་ཧ། དོ་ཁུ་ཁུ་ཞེ་ས་རྒྱབ་ཤིག་ད། དོ་ངུག་ལ་ཨ་ཁུ་འབྲོག་པ་ཅང་ཤེས་ཤིག་མི་འདུག་ཟེར་ཤིག་ད། དོ་ཁུ་ཁུ་ཞེ་ས་རྒྱབ་ཤིག་ད། ཨ་མ་ཀྲང་ཚོ་ག་རེ་བྱེད་ཀྱི་ཡོད། གྲྭ་བ། ང་ནི་འདི་གཉིས་ཀྱི་གོ་རྒྱུ་ཁྱི་རི་མ་ཅི་མེད་པའི་སྐད་ཆ་ལ་ཉན་ཉན་ཅིང་དེ། ཕལ་སྐད་གོ་ཤེས་ད་ཕལ་སྐད་གོ་ཤེས་མི་ད། དེང་སང་གི་དུས་རབས་ཀུན་གྱི་གཞོན་ནུ་ཀུན་ནི་སྔ་སྔོན་མ་གཞོན་ནུ་དང་མི་འདྲ། བྱིས་པ་ལོ་ཆུང་དང་ཨ་ན་མ་ན་རེད་འདུག་མ་རེད་མ་རེད། ཁྱོད་རང་ཨ་མ་སྐད་ཆ་བཤད་སྟངས་ནི་ང་ལ་གང་ཡང་གོ་ཡ་མི་འདུག་ང་ལ་མཛོ་མེད་ན་མཛོ་ཤི་འདུག་ཟེར་གྱི་འདུག་དེ་མ་ཟད་གཅིག་ལ་གཅིག་དང་གསུམ་ལ་བསམ་ལྔ་ལ་ངོ་དྲུག་ལ་གྲོགས་ཟེར་དེ་འདྲ་བཤད་ན་སུས་གོ་ཡི་རེད། རྒན་པའི་ཁ་ལ་མ་ཉན་ན་གཞོན་པའི་བྱ་བ་རླུང་གིས་ཁུར་འོང་ཟེར་ནས་བོད་གངས་ཅན་གྱི་གཏམ་དཔེ་ལ་བཟོ་རེད་འདི། ཕ་ཨ་ཡེ་ཨམ་གཉིས་ནི་སྐད་དང་ཡི་གེ་ཆོས་དང་རིག་གཞུང་འདི་ནང་རྣམ་གྲངས་མང་ན་འདི་ལ་ནང་དོན་ཕྱུག་པོ་ཞིག་ཚང་བ་རེད། ད་རུང་སྟོད་མངའ་རིས་སྐོར་གསུམ་ལ་དཔེ་མཚོན་ན་མདའ་མ་མདའ་རུ་ཐོག་བྱང་པའི་སྐད། ཁྲོ་ཐུང་ན་ཡུང་གུ་གེ་སྤུ་རང་སྐད། ཨ་ཡོ་ཨ་མདའ་ཁ་ར་བར་སྐྱོག་སྐད། བི་ཚ་བོང་རོང་ཆུ་ཙན་དན་སྐད། ཨི་མོ་ཅིག་ཅ་ར་ཝང་ཀོ་རོན་སྐད། ཁུ་རུ་ངུ་རུ་སྒེར་གྱི་སྒེར་རྩེ་སྐད། ཁྱི་རེ་ཉི་གེ་སེང་གོར་བོང་བུའི་སྐད་སོགས་མང་པོ་ཡོད། འདི་ལྟ་དཔེ་ལ་མཚོན་ན་བླ་མ་རེ་ལ་ཆོས་ལུགས་རེ། ལུང་པ་རེ་ལ་སྐད་ལུགས་རེ་བཟོ་རེད། ཨ་མ་ཟེར་ཟེར་རེད་རེད་རེད། སྟོད་མངའ་རིས་སྐོར་གསུམ་གཅིག་པོ་ལ་ཆ་བཞག་ན་སྐད་གདངས་མི་གཅིག་དྲུག་གསུམ་18་ཡོད་ན་ཡང་བྲིས་པའི་སྐབས་སུ་དབྱངས་གསལ་34་ཡོད་ཀྱི་རེད། སྔོན་ཆད་ང་ཚོ་ཆུང་ཆུང་ཡིན་པའི་སྐབས་པཎ་ཆེན་སྐུ་ཕྲེང་བཅུ་པས་བསླབ་བྱ་གསུངས་པ་ཞིག་ངག་སྐྱོར་གཏོང་བ་དྲན་གྱི་མི་འདུག་པས། འདུག་འདུག་འདུག་རྒྱལ་པོ་ཁྱོད་ཀྱིས་གཅིག་གསུངས་དང་། ཡ་ཡ་ཚང་མ་ཡག་པོ་ཉན་ཨ། ཡ་ཡ་ཡིན་ད་ཡིན། ཁྱེད་ཅག་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ཏེ་དད་པ་ཡོད་མདོག་གིས་ཕྱག་ཕུལ་དང་སྤོས་ཀྱིས་བདུག་པ་ལས་ངའི་ཁ་མདུན་ལ་བོད་ཡིག་སྦྱོང་། ཚིག་གཅིག་དང་བོད་སྐད་ཤོད། ཁ་ལས་ཚིག་གཅིག་མེད་པའི་དད་པ་འདི་འདྲ་ང་ལ་མི་དགོས། དཔེ་ལ་དཔེ་ལ་དཔེ་ལ། ཡ་ད་ཁྱེད་ཚོས་གལ་སྲིད་ང་ཚོས་བོད་ཀྱི་སྐད་དང་ཡི་གེ་སོགས་མ་སྦྱངས་ན་བོད་ཀྱི་འཚོ་གནས་ལ་འགྱུར་བ་ཡོང་ཡ་ཕལ་ཆེར་ཁག་པོ་རེད། སྐད་ཡིག་མེད་ན་དུད་འགྲོ་རེད། ལྟོས་དང་ར་དེ་ཚོའི་སེམས་པ་ག་ན་པེ་ཨེ་ཨེ། སེམས་པ་ཐུག་ན་པེ་ཨེ་ཨེ། ལུག་དེ་ཚོའི་སེམས་པ་ག་ན་འབའ། སེམས་པ་ཐུག་ན་འབའ། རྟ་དེ་ཚོའི་སེམས་པ་ག་ན་ཨང་། སེམས་པ་ཐུག་ན་ཨང་། འབྲི་གཡག་དེ་ཚོའི་སེམས་པ་ག་ན་ངུར་རྒྱུ་རེད། སེམས་པ་ཐུག་ན་ངུར་རྒྱུ་རེད། ཁྱི་དེ་ཚོའི་སེམས་པ་ག་ན་ཨ། སེམས་པ་ཐུག་ན་ཨ། ཉི་གེ་མི་ལ་ཆ་བཞག་ན་སྐད་ཀྱི་རྣམ་གྲངས་7000་ལ་ཡོད། མི་དེ་ཚོའི་སེམས་པ་ག་ན་གླུ་ལེན་ཤེས་ཀྱི་ཡོད། མཆོད་པ་ཡ་མཆོད་ཡ་མཆོད་ཟེར་ན་ཡ་མཆོད་ཙམ་རེད། མཆོད་པ་ལ་མཆོད་ཟེར་ན་ཡ་མཆོད་ཙམ་རེད། ལ་མཆོད་པ་མཆོད། ཡ་གི་དུས་སུ་མཆོད་པ་མཆོད་ཟེར་ན་མེ་ཏོག་རྒྱག་ཡིན། མཆོད་པ་ལ་མཆོད་ཟེར་ན་མེ་ཏོག་རྒྱག་ཡིན། ལ་མཆོད་པ་མཆོད། འདུག་ཟེར་ནས་གླུ་ལེན་ཤེས་ཀྱི་ཡོད། ད་རུང་གླུ་ཨ་ར་ཐ་ར་ལེན་ཐུབ་ཀྱི་ཡོད། མི་དེ་ཚོའི་སེམས་པ་ཐུག་ན་ཐུགས་དམ་ཐ་ར་ར་བྱེད་ཐུབ་ཀྱི་ཡོད། ད་རུང་རྒྱལ་པོ་དང་སྒྲོལ་སྐྱིད་ཀྱིས་བཤད་ལེ་རེད། བོད་གངས་ཅན་པ་ལ་ཆ་མཚོན་ན་དབྱངས་གསལ་34་ཡོད་རེད། འཛམ་གླིང་ས་སྟེང་འདིའི་སྟེང་སྐད་ཡོད་པ་མང་ན་ཡང་ཡི་གེ་ཡོད་པ་ཉུང་ཉུང་རེད། ཡི་གེ་ཡོད་པའི་ནང་ནས་ནང་པ་སངས་རྒྱས་ཀྱི་ལམ་བསླབ་པ་གསུམ་དང་རྒྱུད་སྡེ་བཞི་སོགས་ཆ་ཚང་བ་ཞིག་བོད་ཀྱི་སྐད་དང་ཡི་གེ་ནང་ཡོད་པ་རེད། གཞན་སུ་ཞིག་གི་སྐད་དང་ཡི་གེ་ནང་མེད་པ་སྐུ་མདུན་ཡིད་བཞིན་ནོར་བུས་གསུང་ཐོས་མྱོང་མེད་རེད། ཤེས་སོང་ཤེས་སོང་། ད་དུང་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཚོ་སྦྱངས་ན་ཁེ་ཕན་ག་རེ་ཡོད་རེད། ཁྱེད་རང་གི་དྲི་བ་དེ་ལ་ངས་ལན་བརྒྱབ་ཆོག་བོད་ཀྱི་སྐད་དང་ཡི་གེ་ཤེས་ན་གཉའ་ཁྲི་སྲོང་བཙན་ཁྲི་སྲོང་ཁྲི་རལ་སོགས་བོད་ཆོས་གོང་མའི་ཆབ་དཔལ་རིག་གསུམ་གྱི་དར་རྒུད་ཇི་བྱུང་ཤེས་པའི་བློ་སྟོབས་འཕེལ། ཝའོ་ཡོད་ཚོད། Very good. ད་དུང་ང་དྲི་བ་ཞིག་ཡོད། དྲི་བ་དེ་སུས་ཤེས་ན་བྱ་དགའ་100་ཐམ་པ་ཞིག་སྤྲད་རྒྱུ་ཡིན་ད། ད་ངུ་ཡིན་ད་ངུ་ཡིན་ད། ང་ལ་དྲི་བ་ལ་ལན་རྒྱག་རྒྱུའི་གོ་སྐབས་ཅིག་སྟེར་རོགས། ཡིན་ད་ཡིན། བོད་གངས་ཅན་ལྗོངས་ཀྱི་ཡི་གེ་བྱེད་པོ་སུ་ཞིག་ཡིན་ནམ། ད་འདི་ང་ཤེས་ལེ་རེད་དྲ་བ། གངས་ཅན་བོད་ཡུལ་ལྗོངས་ཀྱི་ཀ་སོགས་གསལ་བྱེད་30། ཨི་སོགས་དབྱངས་ཡིག་བཞི་ཡི་བྱེད་པོ་ཐུ་མི་མཆོག་ཡིན། ཨ་ཁུ་འདི་ཡིན་མདོག་ཁ་པོ་ལབ་སོང་། ད་འདི་ངུ་ཨ་ཁུ་འབྲོག་པ་ལ་སྦྱང་བའི་ཡོན་ཏན་མེད་ན་སྐྱེས་སྟོབས་ཀྱི་ཤེས་རབ་དང་ཉམས་མྱོང་མང་པོ་ཅིག་ཡོད་རེད། ད་དུང་ངས་ཁྱེད་གཉིས་ཀ་ལ་དྲི་བ་ཞིག་ཡོད་ད། བོད་གངས་ཅན་ལྗོངས་ཀྱི་བརྡ་སྤྲོད་ཀྱི་གཞུང་གལ་ཆེ་ཤོས་གཉིས་གང་དང་གང་ཡིན་ནམ། གངས་ཅན་བོད་ཀྱི་བརྡ་སྤྲོད་པའི་གཞུང་གལ་ཆེ་ཤོས་གཉིས་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཡིན། ད་འདི་ཡག་ད། ཨ་ཁུ་འདི་སྦྱང་བའི་ཡོན་ཏན་རེད། ད་རུང་ངས་ཁྱེད་རང་ཀུན་ལ་དྲི་རྒྱུ་གཅིག་ཡོད། འདི་སུས་ཤེས་ན་མར་ཏང་དེ་སྤྲད་རྒྱུ་ཡིན་ད། འཚང་ཁ་མ་རྒྱག་འཚང་ཁ་མ་རྒྱག་དང་པོ་དྲི་བ་ལ་ཉོན། རིག་པའི་གནས་ཆེ་ཆུང་བཅུ་གང་དང་གང་ཡིན། རིག་གནས་ཆེ་བ་ལྔ་པོ་ནི། དཀར་ནག་རྩིས་ཀྱི་རིག་གནས། སྡེབ་སྦྱོར་ཚིག་གི་རིག་གནས། ཟློས་གར་དབྱངས་ཀྱི་རིག་པ། སྙན་ངག་ཚིག་གི་རིག་པ། མངོན་བརྗོད་མིང་གི་རྣམ་གྲངས། རིག་གནས་ཆེ་བ་ལྔ་པོ་ནི། གཞུང་ཆེན་ལྔ་སོགས་ནང་དོན་རིག་པ་དང་། དོན་དག་བློ་སོགས་གཏན་ཚིགས་རིག་པ་ཡིན། སུམ་རྟགས་དག་སོགས་སྒྲ་ཡི་རིག་པའི་གནས། ནད་རིགས་དཔྱད་པའི་གསོ་བ་རིག་པ་ཡིན། བཟོ་རིག་དཔྱད་པའི་རིག་གནས་ཆེ་བ་ལྔ། དུས་མཐོ་སྒང་གི་བརྩེ་བའི་བོད་རིགས་སྤུན་ཟླ་ཚོ། སྐད་ཡིག་མང་པོ་ཤེས་ན་ལེགས་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་རེད། ཀ་ཁ་ག་ང་མ་ཤེས་ན་མི་ལུས་ལེན་ཀྱང་ཕྱེད་ཀ་རེད། རྒན་པས་བོད་སྐད་བོད་ཡིག་མ་བྲིས་ན། གཞོན་པའི་མིག་དཔེ་བཟང་པོ་ག་ལ་ལྟ། ངས་རྒྱ་སྐད་ཤེས་པ་ནི་ངའི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་མ་ཤེས་ན་ངོ་ཚ་དགོས་དོན་མེད། ངས་བོད་སྐད་དང་བོད་ཡིག་མ་ཤེས་ན་ངའི་ཞབས་འདྲེན་ཡིན་ལ་ངོ་ཚ་དགོས་པ་ཞིག་ཆགས་ཡོད། ར་མ་ལུག་གི་སྐད་འདི་སྐད་ཡིག་ཉམས་པའི་རྟགས་རེད། སྐད་ཡིག་སྲུང་སྐྱོབ་ཆེད་དུ་རང་སྐད་གཙང་མ་སྐྱོན་དང་། རིག་གནས་ཀུན་གྱི་རྩ་བ་ནི། དབྱངས་གསལ་སོ་སོའི། རིག་གནས་ཀུན་གྱི་རྩ་བ་དང་ཕ་སྐད་གཙང་མ་ནི་ཕ་མས་ང་ཚོར་གནང་བའི་ཁྱད་ནོར་ཡིན། དེའི་སྲུང་སྐྱོབ་དང་དར་སྤེལ་གྱི་ལས་འགན་ང་ཚོར་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།